འོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། སྦྱོང་ཚན། དང་པོ། དྲི་བར་ལན་ཐོབ། འོ་ད་དེ་སྦྱོང་ཚན་དང་པོ་དེ་ག་རེ་ཟེར་དྲི་བ་ལ་ལན་རྒྱབ་ཟེར་གྱི་ཡོད་ད། ད་ཁྱེད་རང་ཚོ་དེ་ཟེར་ཨང་ཀི་རྒྱབ་ཡོད་རེད། དྲི་བ་ལྔ་ཡོད་རེད། དྲི་བ་ལྔ་དེ་གས་ཁྱེད་རང་གི་སློབ་དེབ་ནང་ལ་ཨ་ནི་གཞི་བཟུང་བྱས་བྱས། ཨ་ནི་ལན་སྐྱོན་ཡ་ཡིན་ད། ཁྱེད་རང་གིས་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་བྱས་བྱས་འདི་གའི་ནང་ལ་ཁྱེད་རང་གི་ལས་འཆར་ར་ཅིག་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད། རྒྱུན་ལྡན་འཆར་ཅན་ནང་ཞུགས་ཡ་ཅིག་ཡོད་རེད་པ། འོ་དེ་ག་རེ་ག་རེ་གནང་གི་ཡོད། འདི་གས་དེ་མར་ག་ལེ་ག་ལེ་བྲིས་ན་འགྲིག་གི་ཡོད་རེད་ད། འོ་ད། དང་པོ། གཟའ་འཁོར་གཅིག་ལ་ཉིན་ག་ཚོད་ཡོད། གཟའ་འཁོར་གཅིག་ལ་ཉིན་ག་ཚོད་ཡོད་དམ། གཉིས་པ། རེས་གཟའ་ལྷག་པ་ལ་ག་རེ་བྱེད་ཀྱི་ཡོད་དམ། གསུམ་པ། སློབ་གྲྭའི་གུང་གསེང་གཟའ་ག་དུས་ཡིན་ནམ། བཞི་པ། བྱ་བ་བཟང་པོའི་རིགས་གཟའ་ག་དུས་འགོ་འཛུགས་དགོས་སམ། ལྔ་པ། རང་གི་སོག་སའི་ཉིན་ག་རེ་བྱེད་དགོས་སམ། སྦྱོང་ཚན་གཉིས་པ། མཐུན་སྦྱོར་གྱིས། འོ་མཐུན་སྦྱོར་ཟེར་ན་ཕར་ཚུར་མཐུན་པ་མཐུན་པ་གཉིས་ཕར་སྦྱར་ལབ་དགོས་ད། དེ་གཡས་དང་གཡོན་ཞེས་བྱས་གང་དེ་བླུགས་འདུག་ག་གཡས་ཀྱི་ནང་ལ་ཡི་གེ་ག་རེ་འདུག་ནས་འདི་དང་ཨ་ནི་མཐུན་པ་ཅིག་ཕར་ཕྱོགས་ངོས་དེ་བྲིས་ཡ་རེད། གཡས་འདི་དང་མཐུན་པ་ཅིག་ཕར་ཕྱོགས་ངོས་ལ་བྲིས་ཡ་རེད། ད་འདི་ལ་ག་རེ་བྲིས་དགོས་རེད་ཟེར་ན་ང་ཚོ་སློབ་ཚན་ནང་དང་འབྲེལ་བ་བཟོས་བྱས་སློབ་ཚན་ནང་ལ་གཟའ་ཉི་མ་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད་རེད། གཟའ་ཟླ་བ་ལ་ག་རེ་བྱེད་ཀྱི་ཡོད་རེད། གཟའ་ཨ་ནི་མིག་དམར་ལ་ག་རེ་བྱེད་ཀྱི་ཡོད་རེད། འོ་འདུག་བྱས་ཨ་ནི་སློབ་གྲྭའི་གུང་གསེང་ག་དུས་ག་དུས་བྱེད་ཀྱི་ཡོད་རེད། འོ་དེ་ཚོ་དེ་གས་དེ་མར་ག་ལེ་ག་ལེ་འགྲེལ་བཤད་རྒྱག་རེད་ད། གཟའ་ཉི་མ། ཕར་ཕྱོགས་ངོས་དེ་ལ་ག་རེ་ཡོད་རེད། གོང་ས་མཆོག་གི་བླ་གཟའ་ཟེར་ལབ་དེ་ཡིན་མཐུན་གྱི་འདུག་གས། མཐུན་གྱི་མེད་ན་མཐུན་པ་དེ་འཚོལ་བ་རེད་ད། གཟའ་ཉི་མ་ལ་ག་རེ་རེད་དེ་མཐུན་པ་དེ་ཚུར་ཕྱོགས་ངོས་ལ་འཚོལ་ཡ་རེད་ད། ད་ཚུར་ཕྱོགས་ངོས་དེ་ག་རེ་ཡོད་རེད། ངས་དེ་ནས་མར་ཀློག་གིན་ད། གཟའ་ཉི་མ། གཟའ་ཟླ་བ། གཟའ་ལྷག་པ། གཟའ་པ་སངས། གཟའ་སྤེན་པ། ཞེས་ཚུར་ཕྱོགས་ངོས་དེ་འདི་བྲིས་འདུག་ཨ། ད་ཕར་ཕྱོགས་ངོས་དེ་ག་རེ་ཡོད་རེད། གོང་ས་མཆོག་གི་བླ་གཟའ། བྱ་བ་ཀུན་ལ་བཟང་། སློབ་གྲྭ་ཚང་མ་གུང་གསེང་ཡིན། ལས་འགོ་འཛུགས་ཀྱི་རེད། གཉིས་པ་ནམ་ཡིན་ལ་གུང་གསེང་རེད་ཅེས་བྱས་ཡོད་རེད། འོ་འདི་ད་ཚུར་ཕྱོགས་ངོས་ཀྱི་ཡིན་པ་ཚུར་ཕྱོགས་ངོས་འདི་ད་ཨ་ནི་གཞོགས་གཡས་འདི་དང་གཡོན་འདི་གཉིས་གཉིས་མཐུན་པ་ཅིག་ལ་ཡ་ཨ་ནི་འདུག་རྟགས་བརྒྱབ་བཞག་ནའི་འགྲིག་རེད། ཡང་རྒྱབ་ལོགས་འདི་ཨང་ཀི་རེ་བརྒྱབ་བཞག་ནའི་འགྲིག་རེད། ཉི་མ་འདི་ཨ་ནི་ཁ་གཏད་དུ་ཚུར་ཕྱོགས་ངོས་ནས་འཚོལ། ཉི་མ་ལ་ཨང་ཀི་དང་པོ་བརྒྱབ། ཚུར་ཕྱོགས་ངོས་འདི་ཨང་ཀི་དང་པོ་ཅིག་བརྒྱབ། ཟླ་བ་དེ་གཉིས་པ་རེད་པ། ཚུར་ཕྱོགས་ངོས་ནས་གཉིས་པ་དེ་འཚོལ། དེ་ལ་ཨང་ཀི་གཉིས་པ་ཅིག་བརྒྱབ། འོ་དེ་འདྲས་བྱས་བྱས་ལས་རིམ་འདུག་འགྲོ་ཡ་ཡིན་ད། འོ་དེ་གས་དེ་ཁྱེད་རང་ཚོའི་ངོས་ནས་གནང་ཡ་བྱས། སྦྱོང་ཚན་གསུམ་པ། གཟའ་འཁོར་གཅིག་ནང་ཁྱེད་རང་གིས་གང་བྱེད་ཀྱི་ཡོད་པ་རྣམས་རེའུ་མིག་ནང་བྲིས། འོ་ཡ། ད་འདི་ག་རེ་བྱེད་དགོས་རེད་ཟེར་ན་དེ་འོ་དེ་རེའུ་མིག་ཞིག་འདུག་ཨ། གཟའ་འཁོར་གཅིག་ཟེར་དུས་ཙམ་པ་ལ་ཡ་ད་རེས་ཀྱི་གཟའ་ཟླ་བ་དེ་ནས་བྱས་རྗེས་མ་གི་གཟའ་ཉི་མ་དེ་བར་དུ་ལ་གཟའ་འཁོར་གཅིག་ཆགས་ཀྱི་རེད་པ། འོ་དེ་ད་གཟའ་འཁོར་གཅིག་ནང་ལ་ཁྱེད་རང་གིས་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་གས་དེ་འདི་ནང་དེ་མར་བྲིས་ཤོག་གནས་ཚུལ་མདོར་བསྡུས་མདོར་བསྡུས་མར་བྲིས་ཤོག་ལབ་རེད། ད་དེ་དང་པོ་དང་པོ་དེ་ལ་གཟའ་ཟླ་བ་བཞག་འདུག་ཨ། འོ་གཟའ་ཟླ་བ་ལ་ག་རེ་བྱས་པ། གཟའ་མིག་དམར་ལ་ག་རེ་བྱེད་ཀྱི་ཡོད། གཟའ་ལྷག་པ་ལ་ག་རེ་བྱེད་ཀྱི་ཡོད། འོ་དེ་གས་ཆ་ཚང་འདུག་བྱས་མར་བྲིས་ཡ་རེད། ད་དེ་ནང་ལ་ཡང་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་མེད་དེ་ཁྱེད་རང་གིས་གསལ་ཤོས་ཤེས་ཀྱི་རེད་པ། ཁྱེད་རང་གིས་མར་བྲིས་ཡ་བྱས། དང་པོ་བྲིས་པའི་ཁ་ཐུག་དེ་ལ་ཁྱེད་རང་གིས་ཡང་མེད་ན། ཟིན་བྲིས་ཀྱི་དེབ་ཅིག་སྒང་ལ་མར་བྲིས། འདི་དག་ཆ་ནོར་བ་ལ་སྐྱོན་མེད་པ་བྱས། སྔོན་ལ་དོན་དག་དེ་གས་མར་བྲིས་ཐུབ་བྱས། དོན་དག་བྲིས་ཐུབ་པའི་རྗེས་ལ་ཡ་ཨ་ནི་དག་ཆ་དེ་གས་གཞི་ནས་ཞུ་དག་བཏང་། ཞུ་དག་བཏང་ཚར་ནས་ཡག་པོ་ཆགས་སོང་ན་འདི་ཚུར་ཕྱོགས་ངོས་སློབ་དེབ་ནང་ལོགས་དེ་ཕབ་ས་ཞིག་གཏོང་། འདི་ག་འདི་ཕབ་ཡ་ཡིན་ད། འོ་དེ་འདྲས་བྱས་བྱས་འདི་སྦྱོང་ཚན་གསུམ་པ་དེ་འདུག་ས་ར་བྱས། ད་སྦྱོང་ཚན་བཞི་པ། སྒོའི་ཆ་ཤས་ལ་སྦྱར་ནས་རེས་གཟའ་བདུན་བརྩི་སྲོལ་ཞིག་འདུག་འོ་ད་དེ་སྒོའི་ཆ་ཤས་ལ་སྦྱར་བྱས་ནི་རེས་གཟའ་བདུན་བརྩི་ཡག་ཞིག་འདུག་ད་འདི་ད་ཅི་སློབ་ཚན་བསླབ་དུས་ཙམ་པ་ངས་འགྲེལ་བཤད་ཅིག་ཞུས་ཚར་སོང་ཨ། ང་རང་ཚོ་དཔེ་མཚོན་རབ་བྱས་བྱས་བྱས་ཅིག་ཞུས་ཚར་སོང་ཨ། ད་ཁྱེད་རང་ཚོས་འོ་དེ་གནང་གིན་གནང་གིན་ལ་ཡ་དེ་འདྲས་གནང་བ་ཡིན་ན། སྦྱོང་ཚན་དེ་བརྒྱུད་བྱས་ཁྱེད་རང་གིས་ག་རེ་ཅིག་རེད་ཟེར་ན། རེས་གཟའ་དེ་གས་དེ་སྒོའི་ཆ་ཤས་ཀྱི་ག་པར་ག་པར་ལ་མིང་བཏགས་ཀྱི་ཡོད་མེད་དེ་གས་དེ་མཉམ་དུ་ཅིག་མཁྱེན་གྱི་རེད། འོ་དེ་འདྲས་བྱས་བྱས། སློབ་ཚན་དེ་དེ་འདྲས་སྦྱོང་ཚན་དེ་གས་འདུག་བྱས་བྱས་ཚར་བྱས། ཨ་ནི་དེ་མཐའ་གཞུག་དེ་ལ་ཡ་དེ་གླུ་གཞས་ཀྱི་ཚིག་ཞིག་འདུག་ཨ། འོ་ཚིག་དེ་གས་དེ་བློ་ལ་ངེས་པ་བྱས་བྱས་ཡག་པོ་ཞིག་སྐྱོར་གནང་ཤོག་ཨ། འདི་མཉམ་དུ་ལ་གཞས་བཏང་གི་རེད་ད། འོ་ལགས་སོ། འདི་གཟིགས་ཤོག་ཨ། གླུ་གཞས། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་འགྲོ། ཆུ་རྐྱལ་ལ་འགྲོ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། འོ་ལགས་སོ། ད་འདུག་བྱས་བྱས་སློབ་ཚན་དེ་གྲུབ་ཡིན་ད། ད་ལྟ་ང་ཚོ་གོང་ལ་ཡ་ཨ་ནི་རེས་གཟའ་བདུན་གྱི་སློབ་ཚན་ཆ་ཚང་ཞིག་འདུག་སེ་མར་བསླབས་རེད་པ། འདི་བསླབས་པ་དང་མཉམ་དུ་ལ་རེས་གཟའ་བདུན་འདི་ཨ་ནི་གཅིག་གི་གཟུགས་པོའི་མགོའི་ཆ་ཤས་ལ་ཡ་མར་མཛུབ་གུ་བཙུགས་བྱས་ཨ་ནི་མིང་འདོན་སྟངས་བྱས་པ་འདི་གས་དེ་ཏན་ཏན་ཁྱེད་རང་ཚོ་ཡག་པོ་མཁྱེན་ཡོད་རེད་བསམ་གྱི་འདུག་འདི་བྱས་བྱས་དུས་རྒྱུན་དུ་ནས་ང་ཚོ་འཚོ་བའི་ནང་ལ་ཡ་རེས་གཟའ་བདུན་འདི་གས་བོད་སྐད་ཀྱི་ཐོག་ནས་མར་གསུང་ཐུབ་ཡ་དེ་འབད་བརྩོན་གནང་དགོས་རེད། ད་འདི་གནང་བ་ཡིན་ན་ཡང་ད་ལྟ་བར་དུ་བོད་ཡིག་སྦྱངས་ནས་དགོས་པ་དེ་ཡག་པོ་ཞེ་དྲག་བྱུང་བ་རེད། འདི་མེད་ན། སྦྱང་དུས་ཕ་གིའི་སློབ་དེབ་ནང་ལ་གཅིག་སྦྱངས། གང་བྱུང་མང་བྱུང་གང་ལྟར་གཅིག་གི་མིང་ཚིག་འདྲ་མ་འདྲ་ཕུན་སུམ་ཚོགས་པོ་གཅིག་སྦྱངས། དུས་རྒྱུན་དུ་བོད་པ་ནང་ཚོགས་ལ་སྐད་ཆ་བཤད་དུས་ཙམ་པ་ལ་ཡང་མིང་ཚིག་དེ་གས་དེ་རང་ཅག་ཁྱེད་རང་ཚོའི་ཨ་ནི་གནས་ཡུལ་གྱི་ལུང་པ་སོ་སོའི་སྐད་ཀྱི་ནང་ལ་བེད་སྤྱོད་བྱས་བསྡད་ན། བོད་སྐད་དེ་སྦྱངས་པའི་དགོས་པ་ཞེ་དྲག་བྱུང་མ་སོང་ཨ། དེ་ཡིན་དུས་ཏན་ཏན་ད་ད་རེས་སློབ་ཚན་དེ་སྦྱངས་པའི་རྗེས་ལ་ཡང་རེས་གཟའ་བདུན་ལ་སླེབས་དུས་ཙམ་པ་ལ་ཁྱེད་རང་གིས་མིང་ཚིག་དེ་གས་དེ་ཐ་སྙད་དེ་གས་དེ་ཏག་ཏག་བོད་སྐད་སྒང་ནས་བེད་སྤྱོད་གནང་ཐུབ་པ་ཞིག་གནང་གི་རེད་ཅེས་བྱས་ངས་ཡིད་ཆེས་ཡོད་ད། ད་ག་རང་ཡིན། ཡང་གཞུག་གུ་སློབ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་ཅེས་བྱས་ཞུས་ཡོད། བཀྲ་ཤིས་བདེ་ལེགས།